ཡིན་ན་ཡང་། སྐབས་དེར་ལས་ལམ་དུ་སོང་བ་ཞིག་ལ། དྲ་ཐོག་ཏུ་པོར་ཁུག་ཅེས་པའི་བོད་ཡིག་གི་རྩོམ་འབྲི་ས་ཞིག་དར་བ་དྲན་ནམ། ལོ་ཞིག་གི་དགུན་གནང་སྐབས་སུ། ངས་ཀྱང་གྲོགས་པོ་ཞིག་གི་རོགས་རམ་འོག་ཏུ། རང་ལ་པོར་ཁུག་ཅིག་གསར་དུ་བཟོས་པ་དང་། དེའི་ནང་དུ་ཁྱོད་ལ་བྲིས་པའི་བརྩེ་དུང་གི་སྙན་ངག་མང་བོ་ཞིག་བཞག་པ་དྲན་ནམ། གནང་བ་བཏང་མ་ཐག་དང་སློབ་འགོ་མ་བརྩམས་པའི་ཡར་སྔོན་དག་ཏུ། ང་རང་རྨ་ཆུ་རྫོང་མཁར་ནས་ཉིན་འགའ་རེ་ལུས་འགྲོ་བ་དང་། ཁྱེད་ཀྱིས་ཁྱེད་ཚང་གི་ནང་མི་ལ་རྫུན་རེ་བཤད་རྗེས། འུ་གཉིས་འགྲོགས་ནས་དྲ་ཁང་དུ་བྲོས་ནས་སོང་སྟེ། ཞག་གང་བོར་སྟབས་ཐུག་རེ་འཐུང་ནས་པོ་ཁུག་སློང་ནས་བསྡད་པ་དྲན་ནམ། ངས་པོ་ཁུག་ནང་དུ་རྩོམ་འདྲ་མ་རེ་བྲིས་ནས་སྤེལ་ཁུལ་བྱས་པ་དང་། དོ་སྣང་བྱེད་མཁན་རེ་བྱུང་ཚེ། གསེར་རྙེད་པ་བཞིན་དགའ་སྣང་གིས་བཟི་སོང་བ་དྲན་ནམ། ཉིན་ཞིག་གི་དགོང་མོ། ངའི་པོ་ཁུག་ནང་གི་ཀླུ་མོ་ཞེས་པའི་སྙན་ངག་ཅིག་ལ། མི་ཞིག་གིས་ཡག་པོ་འདུག་ཅེས་ཞབས་མཆན་ཞིག་བཞག་ཡོད་པ་དང་། མི་གཞན་གྱིས་ཀྱང་ང་ལ་བསྟོད་བསྔགས་འདྲ་མ་ཞིག་བྱས་ཡོད་པ་དྲན་ནམ། ང་རང་དགའ་དྲགས་ཏེ། པོ་ཁུག་གི་པར་ངོས་དེ་གམ་དུ་ཡོད་པའི་ཁྱོད་ལ་བསྟན་པ་ན། ཁྱོད་ཀྱང་ཤིན་ཏུ་དགའ་ནས་ངའི་སྐེ་ལ་འཇུས་ཏེ། ངའི་འགྲམ་པའི་ངོས་ལ་འོ་བྱས་པ་དང་། ད་ཁྱོད་རྩོམ་པ་པོ་ཞིག་ཆགས་རྒྱུ་རེད། ཡེ་སྐྱིད་ལ། སྐྱིད་ལ། ཞེས་འུར་བརྒྱབ་པས། གམ་གྱི་མི་དག་གིས་འུ་གཉིས་ལ་བལྟས་ནས་བསྡད་ཡོད་པ་དྲན་ནམ། ཁྱོད་རང་གློ་རྒྱག་ལ་ངོ་ཚ་སྟེ། དྲ་ཁང་གི་སྒོ་བྲོས་ནས་སོང་བ་དང་། ངས་ཁྱོད་ཀྱི་རྗེས་ཆོད་དུས་ཁྱོད་ཀྱིས་ལྕེ་ནུར་བྱེད་ཀྱིན། ང་རང་དགའ་རྒྱུ་མང་སོང་བས་འུ་གཉིས་དྲ་ཁང་དུ་ཡོད་པ་ཡང་བརྗེད་འདུག་ངོ་ཚ་བ་ལའང་། ད་ནི་དྲ་ཁང་དུ་འགྲོ་ཡི་མིན་ཞེས་བཤད་པ་དྲན་ནམ། རིམ་བཞིན་ང་ལ་སྙན་ངག་འབྲི་བའི་སྤོབས་པ་དང་ཡིད་ཆེས་བྱུང་བ་དང་། ངའི་ངོ་ཤེས་དང་སློབ་གྲོགས་ཚོའི་ཁྲོད་དུ་ཡང་། ངས་བྲིས་པའི་སྙན་ངག་དག་ལ་དོ་སྣང་བྱེད་མཁན་བྱུང་བས། ངས་ཕལ་ཆེར་སློབ་གསེང་གི་དུས་ཚོད་མཐའ་དག་སྤྱད་ནས་སྙན་ངག་བྲིས་ཤིང་། སྙན་ངག་བྲིས་ཀྱིན་བྲིས་ཀྱིན་སྙན་ངག་གིས་ཀྱང་བར་སྐབས་ཤིག་ནས་ཁོར་ཡུག་གི་བརྡར་ནས་མེད་པར་བཏང་བས། ངས་རང་གཤིས་ཀྱི་ཟུར་ཁ་རེ་རེ་ཕྱིར་སྐྱེ་རུ་བཅུག་པ་དྲན་ནམ། སྙན་ངག་གིས་ངའི་རྨི་ལམ་གྱི་སྒོ་ཆེན་གཞན་ཞིག་ཕྱེ་བ་དང་། ང་རང་ཡང་བསྐྱར་དང་མ་ནང་བཞིན་གྱི་བྱིས་ལྗོངས་ཤིག་ཏུ་བཏང་བ་དྲན་ནམ། སྐབས་དེ་དུས་ངས་ཁྱོད་ལ་བྲིས་པའི་འཕྲིན་ཡིག་ཅིག་ཏུ། ང་ཡི་སྙིང་ཉེ་བའི་ཀློག་པ་པོ་ལགས། ད་ལྟ་ང་ཡི་སྙན་ངག་གི་བསྟན་པ་དབྱར་དྲུག་པའི་ལྗོན་ཤིང་གི་འདབ་ལོ་བཞིན་ཡར་ནས་ཡར་ལ་རྒྱས་བཞིན་འདུག་པས། མ་འོངས་པའི་དུས་ཤིག་ན་ངས་རྭ་རྒྱའི་སྙན་ངག་གི་རྒྱལ་ས་འཛིན་གྱི་ཡིན་ཞེས་ལབ་བརྒྱབ་པ་དྲན་ནམ། དེ་ལྟར། རྭ་རྒྱ་ནས་ལྕགས་ལབ་རྒྱག་ཞོར་དང་། ཁོས་བཞིན་ཐབས་ཆག་གི་འཚོ་བ་རོལ་གྱིན། ལོ་ངོ་རེ་གཉིས་ཤིག་ཕྱིན་པ་ན། ངས་ཀྱང་ཁ་པར་ཞིག་ཉོ་ཐུབ་པ་བྱུང་བ་དང་། ཁ་པར་དེ་ནི་ང་དང་ངའི་ཉལ་གྲོགས་དག་གིས་ཐུན་མོང་གི་བཀོལ་སྤྱོད་བྱེད་དགོས་བྱུང་བ་དྲན་ནམ། ཁ་པར་དེས་འུ་གཉིས་ཀྱི་བར་ཐག་དང་དྲན་གདུང་གི་མནར་གཅོད་ཇེ་ཡང་དུ་བཏང་ཞིང་། བསམ་དུས་བསམ་དུས་ཕན་ཚུན་ལ་འབྲེལ་བ་བྱེད་མི་ཐུབ་པས། དཀའ་རྙོག་ཐམས་ཅད་ཀྱང་མེད་པར་བཏང་ནས། ཉིན་རེ་བཞིན་ཕན་ཚུན་གྱི་གནས་ཚུལ་གོ་ཐུབ་པར་བྱས་པ་དྲན་ནམ། ཁ་པར་གྱིས་འུ་གཉིས་ཀྱི་འབྲེལ་ལམ་ཡོད་དོ་ཅོག་གི་ཚབ་བྱས་པས། རིམ་གྱིས་ཕན་ཚུན་བར་འཕྲིན་ཡིག་འབྲི་བའི་གྲངས་ཀ་ཇེ་ཉུང་དུ་སོང་བ་དང་། ཐ་ན་འཕྲིན་ཡིག་འབྲི་བའི་གོམས་སྲོལ་དེ་གཏན་ནས་མེད་པར་ཆགས་པ་དྲན་ནམ། དུས་སྐབས་དེ་ཙམ་ཞིག་ལ། ངས་སྐྱབས་ཆེན་སོགས་དངོས་བདེན་གྱི་ཤེས་རབ་ཡོད་པའི་བོད་ནང་གི་རྩོམ་པ་པོ་ཁག་ཅིག་གི་བརྩམས་ཆོས་མང་དག་བཀླགས་ནས། ནུབ་ཕྱོགས་ཀྱི་བསྟན་བཤིག་ཚ་བའི་སྙན་ངག་པ་སྐོར་ཞིག་གི་སྒྱུ་རྩལ་གྱི་ལམ་ཁའི་མི་ཚེ་སྐྱེལ་སྟངས་དང་གཤིས་སྤྱོད་ལ་ལད་མོ་བྱས་ཏེ། ནད་མེད་འཁུན་སྒྲ་སྒྲོག་པའི་རྭ་རྒྱའི་སྙན་ངག་གི་གནས་སྟངས་དང་། མེ་ལོང་མའི་ཚིག་རྒྱན་ནང་དུ་གཟའ་རོ་བཞིན་འཁོར་ཏེ། མིག་གི་འཛམ་གླིང་གི་སྙན་ངག་གི་ནམ་མཁའ་མཐོང་མདོག་སྟོན་མཁན་དེ་དག་ལ། མངོན་སུམ་འཛེམ་མེད་དུ་ཟུར་ཟ་དང་མཐོང་ཆུང་བྱས་པ་དྲན་ནམ། ཁོ་ཚོའི་སྙན་ངག་གི་ནང་དུ་རང་གི་འཚོ་བ་མི་འདུག་མི་ཚེ་མི་འདུག་བརྩེ་དུང་མི་འདུག་ཚེ་སྲོག་གི་མྱོང་བ་དངོས་མི་འདུག་ཁོ་ཚོ་ནི་ཡི་གེའི་གད་སྙིགས་ཐོན་སྐྱེད་བྱེད་མཁན་འབའ་ཞིག་རེད་ཅེས་བཤད་པ་དྲན་ནམ། ངས་ བོད་ཀྱི་སྙན་ངག་ཕལ་ཆེར་དེ་འདྲ་རང་རེད། ལྷག་ཏུ་གྲྭ་བཙུན་སྙན་ངག་འབྲི་མཁན་དེ་ཚོ་གླུ་ཏག་ཏག་རེད་ཅེས་བཤད་དུས། ཁྱོད་རང་སྤོ་ལངས་སོང་བ་དྲན་ནམ། ཀླུ་མོ། གཟའ་མཇུག་གི་མཚན་མོ་ཞིག་ལ། དེ་ལྟར། ངས་ཁྱོད་ལ་རྒྱུན་ལྡན་བཞིན་ཁ་པར་བཏང་སྟེ། རྒྱུན་ལྡན་མ་ཡིན་པའི་སྐད་ཆ་མང་བོ་ཞིག་བཤད་པ་དྲན་ནམ། ངས་ང་རྒྱལ་གྱི་སྐད་མགོ་མཐོ་རུ་བཀྱགས་ནས་ཁྱོད་ལ་དེ་ལྟར་ལབ་རྒྱག་དུས། འུ་གཉིས་ཀྱི་བར་དུ་ཁ་རྩོད་ཅིག་ཤོར་སོང་བ་དྲན་ནམ། དེ་ནི་འུ་གཉིས་ཀྱི་བར་དུ་ཁ་རྩོད་ཤོར་བ་ཆེས་ཐོག་མ་ཡིན་པ་དྲན་ནམ། སྐབས་དེར། ངས་འཛམ་གླིང་གི་སྒྲུང་གཏམ་གྲགས་ཅན་སྐོར་ཞིག་ཉོས་ནས། གཞན་པའི་སྔུན་ས་ནས་ཉམས་སང་ལ་བརྒྱབ་སྟེ། དཔེ་ཆ་མང་བོ་ཀློག་གིན་ཡོད་མདོག་བསྟན་ཡང་། རྒྱ་ཡིག་གི་ཆུ་ཚད་ཤིན་ཏུ་སྐྱོ་བོ་ཡོད་པས། ཁོ་སོ་པ་ཞིག་ཧ་མི་གོ་བ་དྲན་ནམ། དེ་དུས་ཡང་ངས་ཁྱོད་ལ་བརྡ་འཕྲིན་བསྐུར་ནས་རོགས་བྱེད་དུ་བཅུག་ཅིང་། རང་གི་ཧ་མི་གོ་བའི་ཐ་སྙད་དག་ལ་འགྲེལ་བ་རྒྱག་ཏུ་བཅུག་པ་དྲན་ནམ། དེ་ལྟར། ངས་ཁྱོད་ཀྱི་བརྡ་འཕྲིན་བརྒྱུད་ནས་རྒྱ་ཡིག་བསླབས་ཀྱང་། ཁྱོད་ཀྱིས་བསྐུར་བའི་བརྡ་འཕྲིན་ནང་གི་ཐ་སྙད་གཅིག་ཡིན་ཕྱིན། ངས་ཐབས་བརྒྱ་ཇུས་སྟོང་གིས་ཤེས་ཐབས་བྱས་པ་དང་། ལྷག་ཏུ་བརྩེ་དུང་ལ་འབྲེལ་བ་ཡོད་པའི་ཐ་སྙད་དམ། ཚིག་གྲུབ་དག་ནི་ལས་སླ་མོས་ཡིད་ལ་འཛིན་ཐུབ་པ་དྲན་ནམ། སྐབས་དེ་དུས་ཤིག་ལ་སློབ་གྲྭའི་ནང་དུ་ཁ་པར་གཟའ་མཇུག་ལ་མ་གཏོགས་འཛིན་མི་ཆོག་པའི་སྒྲིག་ལམ་ཞིག་བཟོས་ཏེ། སུས་འཛིན་གྲྭའི་ནང་དུ་ཁ་པར་བཟུང་ཡོད་ན། གཞུང་ནས་ཆད་པ་ནན་མོ་གཅོད་ན་ཡང་། ངས་ཁྱོད་ལ་རྟག་པར་བརྡ་འཕྲིན་བཏང་ནས་ཁ་བརྡ་བྱས་པ་དྲན་ནམ། ཐ་ན་མཚན་གུང་གི་དུས་ཚོད་དག་ལ་ཡང་ལྐོག་ཏུ་ཁྱོད་ལ་བརྡ་འཕྲིན་བཏང་ནས་དྲི་བ་དྲིས་པ་དྲན་ནམ། མཚམས་མཚམས་སུ། མཚན་མོའི་རང་སྦྱོང་སོགས་ཀྱི་དུས་ལ་སློབ་གྲྭའི་སྒྲིག་འཛིན་པ་དག་རྐྱང་ལྟོགས་བཞིན་སློབ་གྲྭའི་ནང་དུ་ཕྱོགས་ཡོང་སྟེ། སློབ་མ་རེ་རེའི་རུམ་དང་མདུན་ཅོག་ནང་ལྷུང་ནས། སུས་ཁ་པར་བཟུང་ཡོད་མེད་ལ་ཞིབ་བཤེར་བྱས་ན་ཡང་། ངས་ཁ་པར་རང་གི་མདུན་ཅོག་གི་རྐུབ་ལ་ཆུ་ཤོག་སྦྱོར་གྱིས་སྦྱར་ནས་མི་འགུལ་བ་ཞིག་བཟོས་ཡོད་པས། ཁོ་ཚོས་ངའི་རུམ་དང་མདུན་ཅོག་ཅི་བྱས་སློང་ཡང་ཁ་པར་རྙེད་མི་ཐུབ་ལ། སྒྲིག་འཛིན་པ་དག་སྒོར་སོང་རྗེས། ངས་ཁ་རོག་གིས་ཁྱོད་ལ་བརྡ་འཕྲིན་བཏང་ནས། སྙིང་སྡུག་དོ་དགོང་ཡང་ཇག་ཚོགས་སླེབས་སོང་མོད། ངས་ཁ་པར་འཕྲོག་ཐུབ་མ་སོང་། བློ་ནག་དེ་ཚོས་མདུན་ཅོག་གི་ནང་དུ་སློང་ཤེས་པ་ལས་མདུན་ཅོག་གི་རྐུབ་ལ་ལྟ་ཤེས་ཀྱིན་མི་འདུག་ཧ་ཧ། ཞེས་བྲིས་ཡོད་པ་དྲན་ནམ། དེ་ནས་བཟུང་། འུ་གཉིས་ཀྱིས་སློབ་གསེང་གི་དུས་ཚོད་མང་ཤོས་སྤྱད་ནས། ཁ་པར་ནང་གི་སྒོར་མོ་ཚར་རག་བར་དུ་ཕན་ཚུན་ལ་བརྡ་འཕྲིན་བསྐུར་ནས་ཁ་བརྡ་བྱས་ཤིང་། ཡང་གཟའ་མཇུག་སོགས་སུ་མཚན་གང་བོ་ཁ་པར་བཏང་ནས་ཕྱི་ཉིན་ནམ་གསལ་རག་བར་དུ་བསྡད་པ་དྲན་ནམ། དེ་ལྟར་ཚད་བཀག་དང་མཚམས་ཚིགས་ཅི་ཡང་མེད་པར། འུ་གཉིས་ཕན་ཚུན་འབྲེལ་བ་བྱས་ནས་ཁ་བརྡ་བྱེད་ཐུབ་པས། མཚམས་རེ་འུ་གཉིས་བར་ལ་རྒྱུ་མཚན་མེད་པར་ཁ་རྩོད་ཤོར་འགྲོ་བ་དང་། མཚམས་རེ་གཏན་ནས་མི་དགོས་པ་ཞིག་སྣོག་རེས་བྱས་ནས་འདུག་དགོས་པ་དྲན་ནམ། ཡང་མཚམས་ལན་རེ་བསམ་གཟས་ནས་ཕན་ཚུན་སྤོ་སློང་རེས་བྱེད་པ་དང་། རང་རང་ས་ནས་ལ་རྒྱ་སྲུང་སྟེ། ཉིན་རེ་འགའ་ལ་འབྲེལ་བ་མ་བྱས་པ་དྲན་ནམ། མཚན་མོ་ཞིག་ལ། ངེད་ཚོའི་ཉལ་རོགས་ཤིག་གིས། ངའི་ཁ་པར་བརྒྱུད་ནས་ཞི་མོ་ཞིག་ལ་བརྡ་འཕྲིན་བསྐུར་བ་དང་། ཁོས་བརྡ་འཕྲིན་ཁེར་མ་ཞིག་བསྐུར་ནོར་བྱས་ནས་ཁྱོད་ཀྱི་ཨང་གྲངས་སྟེང་ལ་བསྐུར་བས། ཁྱོད་རང་སྤོ་ལངས་ཏེ་ང་ལ་ཁ་པར་བཏང་ཞིང་། ཐ་ན་གསལ་བཤད་ཅིག་བྱེད་ལོང་ཡང་མ་བྱིན་པར། ད་ནི་ང་ལ་འབྲེལ་བ་བྱེད་མི་དགོས། ཁྱོད་ཀྱིས་ལྐོག་ན་དགའ་རོགས་བཙལ་གྱིན་འདུག་ཅེས་བཤད་དེ་ཁ་པར་སྒོ་གཏན་སོང་བ་དྲན་ནམ། མཚན་མོ་དེར། ངས་ཁྱོད་ལ་ཁ་པར་གྲངས་ལས་འདས་པ་ཞིག་བཏང་བ་དང་། བརྡ་འཕྲིན་ཡང་ཁ་གྲངས་ལོངས་པ་ཞིག་བྲིས་ཏེ་བསྐུར་ན་ཡང་། ཁྱོད་ཀྱིས་ང་ལ་ཨ་ལན་ཅི་ཡང་མ་བྱིན་པ་དྲན་ནམ། མཚན་མོ་དེར། ང་རང་གཉིད་གཏན་ནས་མ་ཡོང་ཞིང་། སྐྱ་རེངས་རྒྱག་རག་བར་དུ་ཁྱོད་ལ་བརྡ་འཕྲིན་བསྐུར་ནས་བསྡད་པ་དྲན་ནམ། དེ་ལྟར། ཁྱོད་ཀྱིས་ཉིན་འགའ་ལ་ཁ་པར་སྒོ་གཏན་ནས་གཏད་པས། ང་རང་སྨྱོ་བ་བཞིན་དུ་འདུག་བཟོད་མ་བྱུང་བར། ཁྱོད་ཀྱི་སློབ་གྲོགས་ཤིག་ལ་འབྲེལ་བ་བྱས་པ་དང་། ཁྱོད་ཀྱི་སློབ་གྲོགས་གཞན་འགའ་ལ་ཡང་འབྲེལ་བ་བྱས་ཤིང་ཞུ་བ་བྱས་ཏེ། ཆེད་དུ་མངགས་ནས་ཁྱོད་ལ་གསལ་བཤད་བྱེད་དུ་བཅུག་པ་དྲན་ནམ། ཉིན་དེའི་ཕྱི་དྲོ། ཁྱོད་ཀྱིས་གཞི་ནས་ཁ་པར་སྒོ་ཕྱེ་བ་དང་། ངས་ཁྱོད་ལ་བསྐུར་བའི་བརྡ་འཕྲིན་དག་དང་། ངའི་ཉལ་རོགས་ཀྱིས་ཁྱོད་ལ་བསྐུར་བའི་གསལ་བཤད་དག་མཐོང་རྗེས། ཁྱོད་རང་ཡིད་འགུལ་ཐེབས་ཤིང་རང་སྐྱོན་ངོས་ལེན་བྱས་པ་དྲན་ནམ། ཁྱོད་རང་ཤིན་ཏུ་དགའ་སྟེ། ད་ནས་ཁྱོད་ལ་དོགས་པ་མི་ཟ། ཉིན་འདི་ཚོ་ཁྱོད་སྡུག་ལ་གཏད་སོང་། སྤོ་མ་ལངས་ཞེས་བཤད་པ་དྲན་ནམ།